བྱང་རླུང་དང་ཉི་མ། བྱང་རླུང་དང་ཉི་མ་གཉིས་ཀྱིས་གཅིག་གིས་ཟེར་ན་ང་ནུས་སྟོབས་ཆེ་བ་ཡོད་ཟེར། གཞན་དེས་ང་ནུས་སྟོབས་ཆེ་བ་ཡོད་ཟེར་ནས་ཁོ་གཉིས་རྩོད་པ་བརྒྱབ་པ་རེད། མཐར་ཁོ་གཉིས་ཀྱིས་འགྲན་བསྡུར་བྱ་རྒྱུའི་ཐག་བཅད་པ་རེད། ཐོག་མར་རླུང་གིས། ལམ་ལ་འགྲོ་བའི་མི་ཡི་གོས་སུས་འབུད་ཐུབ་ན་དེར་རྒྱལ་ཁ་ཐོབ་པ་ཡིན་ཞེས་བཤད་པར། ཉི་མས་མོས་མཐུན་བྱས་པ་རེད། སྐབས་དེར་ལམ་ལ་འགྲུལ་པ་ཞིག་ཚུར་འོང་བཞིན་ཡོད་པ་ལ། བྱང་རླུང་གིས་མི་དེའི་ཕྱོགས་ལ་རླུང་ཤུགས་ཆེན་པོ་ཞིག་བརྒྱབ་ནས་ཁོའི་གོས་རྣམས་མར་འབུད་དགོས་དྲན་པ་རེད། མི་དེས། རླུང་འདི་ཆེ་ལུགས་ལ། ཞེས་ལུས་པོ་འདར་ཤུམ་ཤུམ་བྱས། ཁོས་ལུས་པོ་བསྐུམ་ཙམ་བྱས་ནས་གྱོན་གོས་ལུས་ལ་དམ་པོར་གྱོན། བྱང་རླུང་གིས་རླུང་ཤུགས་ཆེན་པོ་ཞིག་བརྒྱབ་ཀྱང་མི་དེས་གྱོན་གོས་འབུད་ཐབས་མེད། དེ་ནས་བྱང་རླུང་གིས་རླུང་ཤུགས་ཆེ་ཤོས་བརྒྱབ་པས་དྲོད་ཚད་ཀྱང་དམའ་རུ་ཞེ་དྲག་སོང་བ་རེད། མི་དེས། ཨ་ཙི། གནམ་གཤིས་དེ་འདྲའི་གྲང་བ་ལ། ཞེས་བཤད་པ་དང་གྲང་ལྷགས་འགོག་ཆེད་དུ་གྱོན་གོས་སྔར་བས་ཀྱང་དམ་པོར་དཀྲིས། མཐར་བྱང་རླུང་དཀའ་ལས་ཁག་ནས་རླུང་རྒྱག་མཚམས་བཞག་ཉི་མས་གད་མོ་དགོད་ཞོར་དུ། ད་འོ་ན་ངས་ཅི་བྱེད་ལྟོས་ཨ། ཞེས་བཤད། ཉི་མས་དལ་བུར་ས་གཞི་ལ་དྲོ་འཇམ་ལྡན་པའི་འོད་ག་ལེར་སྤྲོས་པ་ན། ལམ་འགྲོ་བ་དེའི་ལུས་ཀྱི་དྲོད་ཚད་རིམ་གྱིས་རྒྱས་ནས། གོས་ཕྱི་མ་དེ་ཕུད་པ་རེད། དེ་ནས་ཉི་མའི་འོད་ཤུགས་ཅུང་ཆེ་རུ་བཏང་ནས་ས་གཞིར་སྤྲོས་པས། མི་དེ་ཚ་བས་བཟོད་མ་ཐུབ་པར་གྱོན་གོས་གཅིག་རྗེས་གཉིས་མཐུད་དུ་ཕུད་པ་རེད། ཉི་མས་མུ་མཐུད་ནས་འོད་ཤུགས་ཆེ་རུ་བཏང་བས་མི་དེ་ཚ་བ་དྲག་པོས་གདུངས་ནས་རྔུལ་ཆུ་ཁྲུམ་ཁྲུམ་དུ་བཞུར། མཐར་མི་དེ་ཚ་བ་བཟོད་མ་ཐུབ་པར་གོས་ཚང་མ་ཕུད་དེ་ཉེ་འདབས་ཀྱི་རྒྱུག་ཆུའི་ནང་དུ་སྐད་རྒྱག་དགོས་བྱུང་བ་རེད།